པཱ་ལགས། ང་ཚོ་བོད་པ་དེ་གས་མིའི་ལུང་པའི་ནང་ལ་འཚོ་བ་ག་རེ་བྱས་ནས་སྐྱེལ་བྱས་བསྡད་དགོས་རེད་ལ་གསུངས་དང་། བུ་རང་གི་དྲི་བ་འདི་བཀོད་རྗེས་ག་རེ་དྲན་སོང་། གང་ཤེས། ངས་བོད་མཐོང་མྱོང་མེད་ཙང་ང་དྲན་ངེས་རེད་བྱས། ང་ཚོའི་བོད་དེ་རྒྱ་མིས་བཟས་ཙང་མིའི་ལུང་པའི་ནང་འཚོ་བ་སྐྱེལ་བྱས་བསྡད་དགོས་ཁེལ་བ་རེད། ཡིན་ནའི་བུ་རང་གིས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་བཞིན་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་སྐྱིད་པའི་ཉི་མ་མགྱོགས་པོ་ཤར་གི་རེད། བུ་མོ་རང་དེ་རིང་སློབ་གྲྭར་ཕྱིན་རྗེས་ག་རེ་ཤེས་སོང་། པ་ཕ་ཡ་གཅིག་ཤོད་དང་། བོད་པ་ཡིན་པའི་གཞུག་གུ་གཤིས་ཀ་ཡག་པོ། ངང་རྒྱུད་རིང་པོ། བྱམས་དང་སྙིང་རྗེ་ལྡན་པའི་མི་ཞིག་བྱེད་དགོས་པ་ཤེས། ད་ག་རང་རེད། བོད་པ་ཡིན་པའི་གཞུག་གུ་དེ་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད། འདི་བོད་སྐད་བདུད་རྩི་རེད་ད། བདུད་རྩི་དེ་ག་པར་ཕན་གྱི་རེད། བོད་པ་ཕན་ཚུན་ཐུག་དུས་ཙམ་པ། ར་མ་ལུག་སྐད་ཤོར་བ་ཡིན་ན་བདུད་རྩི་འདི་ནས་གཅིག་བཏུང་དང་བོད་སྐད་ཆུ་རྒྱུག་རྒྱུག་ཐོན་གྱི་རེད། ཨོ། སྲས་མོ་པ་ཚོ་ལགས། ཁྱེད་རང་ཡར་ཕེབས་དང་། ཨོ། དམག་ཚོགས་སློབ་སྤྱི་ལགས། ཡང་ངའི་བུས་ནོར་འཁྲུལ་ག་རེ་ཤོར་འདུག་ལགས། ཚན་རིག་གི་སྒྱུ་རྩལ་པ་ཞིག་བྱས་པ་ཡིན་ན་བོད་སྐད་དང་བོད་ཡིག་གིས་ག་རེ་ཕན་ཐོགས་ཡོད་རེད་ཅེས་ཚུར་དྲི་བ་བཀོད་ཀྱི། རེད་ན་རེད། བོད་སྐད་དང་བོད་ཡིག་འདི་ང་ཚོ་བོད་པ་ཚོའི་ངོ་བོ་རེད་ད་བུ། ཅོ། ཊི་ཝི་ནི་ག་རེ་ཟེར་དགོས་རེད། གཟུགས་མཐོང་རླུང་འཕྲིན། བྱས་ནས་བི་ཌིའོ་གེ་མ་ལ་ཡ་ག་རེ་ཟེར་དགོས་རེད་ཨ། བརྙན་རྩིས་ཟེར་དགོས་རེད། མོ་བཱའིལ། ལག་ཐོགས་ཁ་པར། ཨོ། ཨེམ་ཆི་ཕག་གྲུ་ལགས། སྐུ་ཁམས་བཟང་། ངས་ཁྱེད་རང་ལ་ཡ་ཕྱག་ཞིག་བཏང་ན་འགྲིག་རེད་པས། དགོངས་པ་མ་ཚོམས། ཁྱེད་རང་གིས་ཞལ་རས་དང་ཞལ་ཐག་ཆོད་ཡ་མང་དྲགས་ཆོད་བྱས་འཛམ་གླིང་འདི་ན་ཡོད་པའི་ན་ཚ་གང་ཚང་ལོ་ཁྱེད་རང་གི་གཟུགས་པོའི་སྒང་ལ་འདུག་ད། ཤ་མོག་མོག་ཐུག་པ་བོད་ཐུག་ལེ་ཝིན་སེར་པོ། ལེ་ཝིན་དཀར་པོ། ཤ་བཀྲ་ཤ་བག་ལེབ། འཐེན་ཐུག་ཁྱེད་ཚོ་ག་པར་ཡོད། ང་ཁྱེད་ཚོ་དྲན་བྱས་སྙོབ་འདུག་གོ། ཨ་མ་ལགས་དང་པཱ་ལགས། ལོ་མང་ང་མཇལ་ཡུན་རིང་སོང་། ཁྱེད་ཉིད་ཀྱི་སྐུ་གཟུགས་བདེ་པོ་ཡོད་ཤག་རེད། བུ། ང་ལ་ཐུགས་ཁྲལ་མ་གནང་། ང་ནི་བདེ་པོ་ཡིན། གངས་རི་རྩེ་མོའི་